ཨོ་མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བཅུ་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན། རང་ཚང་མ་བདེ་པོ་ཡིན་ཤག་རེད། ཁ་སང་ཁ་ཉིན་བརྙན་ཐུང་ཞིག་ར་བཟོས་རང་མ་ཚོགས་དང་པོ་ཉིད་ལ་དགོངས་སེལ་ཞུ་ཡིན་ཚང་མ་ལ། ད་དེ་རིང་འདི་བརྙན་ཐུང་བཅར་དགོས་དུས་རྒྱུ་མཚན་གལ་ཆེན་པོ་འདྲ་བོ་ཞིག་མཐོང་སོང་། དེ་ནས་མི་ས་ནས་བརྙན་ཐུང་འདི་བཅར་བ་ཡིན་རོ། ཁྱེད་རྣམ་པ་ཚང་མ་གིས་ཁ་སང་ཉིན་ལ་བརྙན་ཐུང་མང་པོ་ཅིག་ལའིབ་ལ་འགྲོ་ཡི་མ་ཤེས་བི་ལོག་དམིགས་བསལ་བཟོས་ཡོད་ཅེས་རང་མ་སོང་། ད་དེ་རིང་འདི་བི་ལོག་འདྲ་བོ་ཆུང་ཆུང་ཆགས་ཀྱི་འདུག་རོ། ཁྱེད་རྣམ་པ་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡི་མ་ཤེས། ཁ་ཤས་ཀྱིས་ཡང་ཤེས་རབ་རྫུན་རྫུན་ཟེར་བ་འདི་བརླག་འདུག་བསམ་ཡོད་ཀྱི་རེད། དོན་ལ་ཡོད་ད། ད་དེ་ལས་གཙོ་བོ་འདི་ང་གསལ་བསྒྲགས་གལ་ཆེན་འདྲ་བོ་ཞིག་མཐོང་སོང་རོ། ད་གང་ཡིན་ཟེར་ན། ད་ང་རང་ཚོ་30་དུས་དྲན་སླེབས་ཀྱི་ཡོད་རོ། དེ་ཡིན་ཙང་འདི་སྒང་ལ་གསལ་བསྒྲགས་ཅིག་འདུག་གལ་ཆེན་པོ་རེད་ཤག་སུད་སི་ལ་བཞུགས་མཁན་ཚང་མ་ལ་ཡོད། དེའི་ཆེད་དུ་ད་དེ་རིང་གསལ་བསྒྲགས་ཅིག་ཁ་སང་ང་རང་ཚོ་གི་ད་ག་རེ་ཟ་ཚོགས་པ་ནང་ལ་འདི་གསལ་བསྒྲགས་འདི་བྱེད་ས་རེད་བ། དེ་ཡིན་ཙང་ཨ་ནི་ཁ་སང་ངེད་ལ་གསལ་བསྒྲགས་བྱེད་ཆོག་གི་ཡིག་ཞིག་འདུག་རོ། འདི་ཅིག་ཀློག་ཆོག་པ་ཅིག་ཞུ་བས། ཤིན་ཏུ་བཀུར་འོས་སུད་སི་དང་ལི་ཏེན་སི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་འཐུས་མི་ལྷན་རྒྱས་ཀྱི་སྙན་ལམ་དུ་ཟེར་བ། འདི་ལོའི་དགུ་བདུན་ལོ་འཁོར་ནང་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་རྒྱུ་ཐུགས་གཏན་འཁེལ་བ་མཁྱེན་གསལ་ལྟར། ཡོང་རྒྱུ་བོད་མིའི་རང་དབང་སྒེར་ལངས་ཆེན་མོ་སྟེ་30་དུས་དྲན་གྱི་ཉིན་ཤས་གོང་དུ་འགོ་འཛུགས་བྱ་རྒྱུ་ཡིན་པ། དེ་ཡང་སྤྱི་ལོ་2026་ཟླ་བ་3་པའི་ཚེས་4་ནས་ཚེས་10་བར་དུ་གནང་རྒྱུ་ཐུགས་གཏན་འཁེལ་བར་བརྟེན། ཚོགས་ཆུང་སོ་སོ་མི་མང་ནས་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ནང་མཉམ་ཞུགས་བྱ་འདུན་ཡོད་མཁན་ངོས་ནས་ཟུར་ཟ་འགེངས་ཤོག་འཐུས་ཚང་བསྐངས་ཏེ་མཚན་གཞུང་རྣམས་ཀྱིས་སྤྱི་ལོ་2026་སྤྱི་ཟླ་2་པའི་ཚེས་11་བར་དུ། ཚེས་11་བར་དུ་ཟེར་བསྡུ་རུབ་ཟིན་ཏེ་འབྲེལ་ཡོད་གོ་སྒྲིག་ཚོགས་ཆུང་ལ་ངེས་ཕུལ་ཡོང་བ་ཞུ་ཟེར་བ། དེ་བཞིན་ཞི་བའི་གོམ་བགྲོད་ནང་མཉམ་ཞུགས་གནང་མཁན། མཉམ་ཞུགས་གནང་འདོད་ཐུགས་གཏན་འཁེལ་བ་རྣམས་ཀྱི་མཁྱེན་རྟོགས་སླད་དུ་དགའ་ལྡན་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ནས་མཉམ་ཞུགས་གནང་མཁན་གྱི་མི་གྲངས་10་ལས་མང་བ་10་ལས་མ་ལོངས་པ་དང་ད་ལྟ་འགྲོ་བཞིན་པའི་ཆོག་མཆན་མ་ཐོབ་པའི་ཟེར་བ་གནས་སྟངས་སུ་གྱུར་ན་ཟེར་གོམ་བགྲོད་ཀྱི་ལས་འགུལ་དེ་བཞིན་གནང་རྒྱུ་མིན་པ་བཅས་འཐུས་མི་ཚོགས་འདུར་ཐུགས་ཅག་ཆུད་ཟིན་པའི་གནད་དོན་གཉིས་ཐུགས་དགོངས་སུ་ཆུད་པ་ཞུ། སུད་སི་ལི་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་འཐུས་མི་སྐབས་19་པའི་ཚོགས་གཙོ་དང་འབྲེལ་བའི་འབྲས་བུ་སྤྱི་ལོ་26་ཟླ་བ་དང་པོའི་ཚེས་27་རེས་གཟའ་མིག་དམར་ཉིན་ཕུལ་ཟེར་བ། འདི་ལྟར་གསལ་བསྒྲགས་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། གང་ཡིན་ཟེར་ན་ཁ་སང་ཚོགས་པ་ཁག་ལ་ཚང་མ་གིས་གསལ་བསྒྲགས་བྱས་ཚར་རེད། གསལ་བསྒྲགས་བཏང་ཚར་རེད། འདི་ནང་བཞིན་གྱི་ད་འདི་གང་རྒྱབ་སྐྱོར་ཞེ་དྲག་རག་མི་འདུག་ར། དེ་ནས་ཟེར་ཅིག་བློ་ཕམ་ཆེན་པོ་རོགས་ཀྱི་རེད། སྤྱིར་ཉིན་ད་ལྟ་ང་རང་ཚོ་སུད་སི་ལ་དངོས་གནས་ཀྱི་བོད་པ་མང་པོ་ཞེ་དྲག་ཡོད་རེད་བ། འདི་ཡིན་ཙང་ཁ་ཤས་ད་ལས་ཀ་མེད་པ་དང་ཁ་ཤས་ཡང་རྒས་གསོ་ཐོན་པ་གཟུགས་པོ་ཐང་པོ་ཡོད་ན་དེ་འདྲ་ཅིག་མཉམ་ཞུགས་བྱེད་ཐུབ་ན་ད་དཔེ་ཡག་པོ་འདུག་ད་ང་ཚོ་ཞི་བའི་གོམ་བགྲོད་དེ་ས་སྦས་ནས་བྱས་ཛུ་རིག་བར་དུ་ད་དཔེ་གོམ་པ་བརྒྱབ་ནས་འགྲོ་ཡ་གི་ད་དེ་འདྲའི་གི་ད་ཅིག་བཟོས་བྱས་རེད། མཛད་རིམ་འདྲ་བོ་ཅིག་ད་འདི་གལ་སྲིད་མི་10་མ་ཚང་པ་ཡིན་ན་འགྲོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚང་མ་གིས་གལ་སྲིད་འགྲོ་ཡ་གི་འདོད་པ་དང་མོས་མཐུན་ཡོད་ན་རོ། སོ་སོ་དེ་ཚོགས་པ་ཁག་ལ་འབྲེལ་བ་བྱས་བྱས་དེ་གི་ཕོར་མོ་ལ་དེ་ཅིག་ཡོད་རེད། དེ་རྒྱང་ནས་གང་མགྱོགས་མགྱོགས་ཕུལ་རོགས་གནང་ཞུ་ཡིན་རོ། ད་དེ་ངས་གལ་ཆེན་པོ་རོགས་ཞུ་མཐོང་སོང་། གང་ཡིན་ཟེར་ན་ད་ཁ་སང་ངེད་ལ་ང་ཚོའི་ཚོགས་པ་ནང་ལ་ད་མང་པོ་ཅིག་གསལ་བསྒྲགས་བྱས་ཡོད་རེད། ད་དཔེར་ན་ང་འདྲ་བོ་ཅིག་ཚོགས་པ་དེ་ལན་སྐོར་ཆགས་ཡོད་རེད། ད་ནི་མི་བྱེད་དགོས་དོན་མ་ཟེར་རོ། འདི་ཡང་ཅིག་བློ་ཕམ་འདྲ་ཅིག་ཡོད། འདི་ཁྱེད་རྣམ་པ་ཡང་ཚོགས་པ་གཞན་པ་ཁག་ལ་ཡང་དེ་འདྲ་ཅིག་ངེད་ཀྱི་བརྙན་ཐུང་བལྟས་ནས་ཧ་གོ་བ་དེ་ནས་ནར་བ་དེ། ཨ་ནི་ཁྱེད་རྣམ་པ་ཞི་བའི་གོམ་བགྲོད་དེ་ས་སྦས་ནས་བྱས་ཛུ་རིག་བར་དུ་ལ་ནི་གོམ་པ་བརྒྱབ་ནས་ཉི་མ་ཕལ་ཆེར་བཞི་ལྔ་ཅིག་འགྲོ་ཡིན་ས་རེད། དེ་ག་ལ་ནི་ཁྱེད་རྣམ་པ་ཚང་མ་མཉམ་ཞུགས་གནང་རོགས་གནང་ཞུ་ཡིན། དུས་ཚོད་ཡོད་ན་རོ། ད་དུས་ཚོད་མེད་ལས་ཀ་རོ་ཡིན་ན་གལ་ཆེ་མི་འདུག་དེ་ཡིན་ཙང་འདི་གི་མཐའ་མ་དེ་ལ་ངས་ད་ལྟ་ང་རང་ཚོ་སུད་སི་བོད་རིགས་མི་མང་གི་ཚོགས་གཙོ་གི་ལགས་ཀྱིས་ནི་བཀའ་མོལ་གནང་རྒྱུ་ཅིག་བི་ཌིའོ་ཡོད། དེ་མཐའ་མ་དེ་བཞག་གི་ཡིན་རོ། ཁྱེད་རྣམ་པ་ཚང་མ་གི་ངོས་ནས་བེད། ད་ང་རང་ཚོ་1959་དེ་དྲན་པ་མ་བརྗེད་ནས་དངོས་གནས་གསུམ། རྒྱ་མི་ཁ་ལ་མ་བསྡད་ནས་ད་ང་རང་ཚོ་གི་ད་བེད། དམག་རྒྱག་ཡ་ན་དམག་རྒྱག་ཐུབ་ཀྱི་མ་རེད། ད་དེ་འདྲ་ཞི་བའི་གོམ་བགྲོད་30་དུས་དྲན་ལས་འགྲོ་ར་དེ་འདྲ་ལ་ཅིག་མཉམ་ཞུགས་གནང་ཐུབ་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་ང་རང་གི་འབད་བརྩོན་རང་ཡིན། གང་ཡིན་ཟེར་ན་ངེད་ཀྱི་ཡུ་ཊུབ་ལྟད་མོ་ལྟ་མཁན་ཤུགས་ཆེ་ད་ནི་སུད་སི་ནང་བཞུགས་མཁན་ཆགས་ཀྱི་འདུག་ར། དེ་ཡིན་ཙང་སུད་སི་ནང་བཞུགས་མཁན་ལོ་གཞོན་པ་རེད། ལོ་ཆུང་བ་རེད། ད་འདི་ནང་བཞིན་འབྲིང་བ་མང་པོ་ཅིག་ལྟ་གི་ཡོད་རེད་ཡ། ཁྱེད་རྣམ་པ་གི་དངོས་གནས་ཁ་ཤས་དགོངས་སེལ་འཁྱེར་བསྡད་ཡོད་ཀྱི་རེད། དགོངས་སེལ་འཁྱེར་བ་ན་འདི་ལ་བེད་དེ་འདྲ་ལ་ཅིག་ནི་ཞི་བའི་གོམ་བགྲོད་ཅིག་འགྲོ་ཐུབ་ན་ཡག་པོ་ཞེ་དྲག་འདུག་གང་ཡིན་ཟེར་ན་ང་ཚོ་མི་10་མ་ཚང་པ་ཡིན་ན་ང་ཚོ་འདི་ལས་ཀ་འདི་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ད་ཆོག་མཆན་དང་ཚང་མ་ཞུས་ཚར་ད། ཆོག་མཆན་དང་ཚང་མ་ཞུས་ཚར་ཏེ་མི་10་དེ་ཚང་དགོས་པ་རེད། ད་ཕལ་ཆེར་མི་10་དང་ད་ཚང་མི་འདུག་ར། དེ་འདྲའི་མི་ཆ་ནས་ཁྱེད་རྣམ་པ་ཚང་མ་གི་བསམ་བློ་དེ་རྒྱ་ཆེ་བཏང་ནས་ད་བེད་ཁོ་ན་བེད་ག་རེ་ཟ་ད་དེ་ང་རང་ཚོ་ཚོགས་པ་ཁག་ལ་འབྲེལ་བ་བྱས་བྱས་དེ་ཤོག་བུ་དང་རྒྱག་ནས་ད་ གལ་སྲིད་མི་གཉིས་མ་ཚང་གཅིག་མ་ཚང་ན་བློ་ཕམ་ཆེན་པོ་རེད་བ། ཡང་ཆོག་མཆན་ཞུ་ཡ་ལ་ག་ཚོད་དཀའ་ལས་རེད། ད་མ་འོངས་པ་ལ་དེ་འདྲའི་སྒང་ལ་ཡང་ཆོག་མཆན་རག་གི་མ་རེད་བ། དེ་འདྲའི་སྒང་དེ་བསམ་བློ་བཞེས་རོགས་གནང་ཞུ་ཡ་ཡིན་མ་རེད་བས། དེ་རིང་ང་འདིར་བཅར་དགོས་རྒྱུ་མཚན་གཙོ་བོ་དེ་འདི་རང་སྒང་ལ་ཡང་གཞན་དམིགས་བསལ་ཅིག་སྐད་ཆ་བཤད་ཡ་མེད་རེད་བ། ཁྱེད་རྣམ་པ་ཚང་མ་གིས་ངའི་བརྙན་ཐུང་ལྟ་མཁན་ཚང་མ་ལ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཁ་སང་ཁ་ཉིན་ང་བརྙན་ཐུང་ཞེ་དྲག་ཞེ་དྲག་བཟོ་ཡ་རག་མ་སོང་། ཁྱེད་རྣམ་པ་ཚང་མ་ཧ་གོ་གི་ཡོད་ཀྱི་རེད། ད་བི་ཛི་རོ་ཆགས་འདི་འདྲ་རོ་ཆགས་འགྲོ་འདུག་རོ། འདི་ནས་མེད་ཙང་ད་རེས་ད་རིང་ཅིག་བརྙན་ཐུང་གསལ་བསྒྲགས་རང་ཡིན་རེད་བ། ད་སུད་སི་བོད་རིགས་མི་མང་ཡོངས་ལ་ད་གསལ་བསྒྲགས་ཡིན། ཁྱེད་རྣམ་པ་ངའི་བརྙན་ཐུང་ལྟ་མཁན་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཡོད་རེད། ད་འདི་སྒང་ཅིག་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་རོ། ང་ཚོ་གི་ད་ཆོག་མཆན་དང་ཚང་མ་ཞུ་ཚར་ཆོག་འདི་ནས་མི་མ་རག་པས་ན་འདི་ཀེན་སེལ་བྱས་ན་ཡང་མ་འོངས་པ་ལ་ང་ཚོ་ལ་ཆོག་མཆན་རག་ཡ་ལ་དཔེ་དཀའ་ལས་འཕྲད་ཀྱི་རེད་བསམ་གྱི་འདུག་རོ། ད་ལྟ་ཆོག་མཆན་རག་དུས་སྐབས་ལ་ཅིག་མི་མང་དེ་ཚོ་ཚང་མ་ཞི་བའི་གོམ་བགྲོད་སྒང་ལ་ནི་ཅིག་དུས་ཚོད་ཡོད་པ་ཡིན་ན་ད་ལྟ་དེ་འདྲ་ཅིག་ཕེབས་ཐུབ་ན་མཉམ་དུ་མཉམ་རུབ་གནང་རོགས་གནང་ཞེས་ནས་འབོད་སྐུལ་རང་ཡིན། ཨ་ནི་གཞན་དམིགས་བསལ་ཞུ་ཡ་མི་འདུག་ར། ཨ་ནི་འདི་བར་ལ་ངས་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་ནི་འདི་བར་ལ་ཁོང་གིས་གསུང་རྒྱུ་དེ་ངས་འདི་བར་ལ་བཞག་བཞག་ཡོད་རེད་བ། ཁྱེད་རྣམ་པ་ཚང་མ་གིས་ཨ་ནི་འདི་ང་ལ་ཁྲ་སྐྱེ་ཡག་དང་ཡག་པ་དེ་སྐད་ཆ་བཤད་སྟངས་འདི་དང་ཚོགས་གཙོ་དེ་མ་འདྲ་ཡོད་ར། ད་ངས་ཀྱི་ད་ཨ་ར་འོ་རེ་སྐད་ཆ་བཤད་དེ་འོར་སྡོད་རྒྱུ་འདི་ཡོད། ནི་ངས་ཀྱི་གནས་ཚུལ་ཚ་བོ་ཚ་བོ་སྐད་ཆ་བཤད་མཁན་རེད། མི་ཁོ་ར་ད་གནས་ཚུལ་ཚ་བོ་ཚ་བོ་ལ་ཡོད་ད་མང་ཆེ་ཚ་བོ་ཚ་བོ་སྐད་ཆ་བཤད་ཀྱི་ཡོད། ད་འདི་གི་རྗེས་ལ་དཔེ་དངོས་གནས་ཀྱི་ད་ཚ་བོ་ཚ་བོ་དེ་ལེགས་རེད་ཞུ། ཁྱེད་རྣམ་པ་ཚང་མ་གི་མགོ་ནས་མཐའ་མ་བར་དུ་གཟིགས་རོགས་གནང་། བརྙན་ཐུང་ཏིས་ཏ་ཙག་ཙག་མ་བྱེད་རོགས་གནང་ཞུ་ཡས་རོ། ཁྱེད་རྣམ་པ་བརྙན་ཐུང་ཏག་ཏག་བྱེད་མགོ་ནས་མཐའ་མ་བར་དུ་ལྟ་ཡས་དེ་དཔེ་གལ་ཆེན་པོ་རེད། ང་རང་ལ་ཅིག་ཕན་ཐོགས་པ་རེད། ཁྱེད་རྣམ་པ་ལ་ཕན་ཐོགས་འགྲོ་རེད་ཞུ་ཡས། ཚང་མ་ལགས་སོ། ཕེབས་རྒྱལ་ལོ། ཐོག་མ་དེ་ལ་ཨ་ནི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཨ་ནི་སྒྲིག་འཛུགས་ཀྱི་ཚབ་ཞུས་ནས་ཨ་ནི་ལྷན་རྒྱས་སུད་སི་གི་གནས་བཞུགས་པ་ཚང་མ་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཉེ་བའི་ཆར་ལ་ང་ཚོ་གསུམ་བཅུའི་དུས་དྲན་འདི་ད་དཔེ་མི་སྲིད་མགྱོགས་པོ་ཆགས་ཀྱི་ཡོད་རེད། ཨ་ནི་དེའི་གི་དམིགས་བསལ་གྱི་ད་ལན་ང་ཚོ་གི་ཞི་བའི་གོམ་བགྲོད་ཅིག་ཨ་ནི་སུད་སི་དང་ལིག་ཏེན་ཤི་ཊན་བོད་མི་མང་གིས་གོ་སྒྲིག་ཞུ་གི་ཡོད་རེད། ཨ་ནི་དེའི་ཐོག་ལ་ང་ཚོ་གི་ད་ལྟ་འགེངས་ཤོག་ཟེར་ན་རེད། ཨ་ནི་ཆ་ཤས་ཀྱི་ལེན་ཡ་ཆེད་དུ་ཨ་ནི་ད་ལྟ་ཚོགས་ཆུང་ཁག་ནས་དེ་འདྲས་ཅིག་དྲིལ་བསྒྲགས་ཚང་མ་བཏང་ཚར་རེད། ཨ་ནི་ད་ལྟ་ལྷག་པར་དུ་ཨ་ནི་ད་ལན་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ང་རང་ཚོ་གི་ཆོག་མཆན་འདི་ཨ་ནི་གསུམ་བཅུ་དུས་དྲན་གྱི་ཆོག་མཆན་བྱས། ཨ་ནི་དེ་ནང་བཞིན་ས་གནས་བན་ནས་ཨ་ནི་ཛུ་རིག་བར་དུ་ལ་དེ་འདྲས་ཅིག་གོམ་བགྲོད་ཀྱི་གོ་སྒྲིག་དེ་ཨ་ནི་ཆོག་མཆན་བན་དང་ས་གནས་ཛུ་རིག་གི་ཆོག་མཆན་ཚང་མ་གྲུབ་ཟིན་པ་རེད། དེ་འདུག་ག་ད་ད་ལན་ཁྱེད་རྣམ་པ་གིས་ཨ་ནི་དཔེ་མི་སྲིད་གལ་ཆེ་བརྩིས་ནས་ད་ལྟ་ང་ཚོ་འཐུས་མི་ཡོངས་ཀྱིས་ཨ་ནི་དེ་ས་གནས་ས་ཁོངས་ཀྱི་ད་གང་ཅི་ཚོགས་བཅར་བ་ཚོགས་མི་ཚང་མ་ལ་དེ་འདྲས་ཅིག་མར་དྲིལ་བསྒྲགས་གནང་རོགས་གནང་ཟེར་ནས་རེད་བ། ཨ་ནི་ཕྱི་ཟླ་ཚེས་4་ནས་ཚེས་10་ལ་དུ་ཉི་མ་བདུན་ཏག་ཏག་ཆགས་ཀྱི་འདུག་ད་གང་ཅི་ཉི་མ་དྲུག་གོ་ད་བདུན་ཙམ་ན་འགྲིག་གི་འདུག་དེ་འདྲས་ཅིག་ད་གང་ཅི་ང་རང་ཚོ་གི་གསལ་བསྒྲགས་བྱེད་པའི་སྐབས་ལ་དང་པོ་དེ་ལ་ང་ཚོ་གི་ཆོག་མཆན་གཅིག་བྱས། གཉིས་པ་དེ་ལ་ང་ཚོ་གི་མི་ཚོགས་10་ཅིག་ཡིན་གཅིག་མིན་གཅིག་ད་ཨ་ནི་དེ་ཚང་དགོས་ཡོད་རེད། དེ་ཡིན་འདུག་ག་ད་ད་ལན་ང་ཚོ་གི་དུས་ཐོག་གི་ད་གལ་སྲིད་ང་ཚོ་ད་ལྟ་ཁང་པ་དང་གོ་སྒྲིག་ཞུ་ཡག་གི་ད་གང་ཅི་དོན་ཚང་མ་གྲ་སྒྲིག་བྱེད་དགོས་འདུག་ག་ལ། ང་ཚོ་ད་ལན་དུས་ཚོད་ཅིག་ཕར་འགྱངས་བཏང་ནས་གང་ཅི་ང་ཚོ་གི་རེས་གཟའ་ལྷག་པ་བར་དུ། ད་དེ་རིང་ང་ཚོ་གཟའ་ཉི་མ་རེད་བ། གཟའ་ཟླ་བ་མིག་དམར་ལྷག་པ་ལ་འདུག་ག་ད་དེ་རིང་ཚེས་22་རེད། 22 23 24 25་རེད་བ། 25འི་གི་རེས་གཟའ་ལྷག་པའི་གི་དགོང་དག་ཆུ་ཚོད་ད་གང་ཅི་6་པ་བར་དུ་ལ་ཡིན་གཅིག་མིན་གཅིག་ད་གང་ཅི་འགེངས་ཤོག་འདི་ད་གང་ཅི་དེ་ནང་ལ་མཉམ་ཞུགས་བྱེད་མཁན་ཉི་མ་གཅིག་གཉིས་དེ་ཁག་ཁག་རེད། གང་ཅི་ང་ཚོ་མཉམ་ཞུགས་བྱེད་མཁན་མི་10་ཅིག་དགོས་ཀྱི་ཡོད་རེད། རེད་བ། དེ་ཉུང་མཐར་ཁྲིད་ཡོད་རེད། དེ་ང་ཚོ་ངེས་པར་དུ་གལ་སྲིད་འགྲུབ་ཟིན་ན་དེ་ང་ཚོ་གི་ད་ལན་འདི་གོ་སྒྲིག་ཞུ་ཐུབ་འདུག་ཨ་ནི་འདི་ང་ཚོ་ཡང་འཐུས་མི་ཚང་མས་ཀྱི་མང་མོས་ཀྱི་གཏན་འབེབས་བྱས་པ་གཞིར་བཟུང་གིས་དེ་ཡང་ལག་བསྟར་གནང་དགོས་འདུག་ག་ལ། ཁྱེད་རྣམ་པ་འདི་གལ་ཆེ་བརྩིས་ནས་གང་ཅི་ཡང་དེའི་ཐོག་ལ་ཉི་མ་གཅིག་གཉིས་ཀྱི་མཉམ་ཞུགས་བྱེད་མཁན་འདི་ཁག་ཁག་རེད་བ། དེ་ཡིན་འདུག་ག་ལ། ད་ལན་དངོས་གནས་ཁྱེད་རྣམ་པས་ཨ་ནི་འཐུས་མི་ཡོངས་ཀྱི་ཨ་ནི་ད་ལྟ་དེ་བརྙན་ལབ་ན་རེད། སྒྲ་བརྙན་ལབ་ན་རེད། དེ་གི་གསལ་བསྒྲགས་དང་རེད་བ། དེ་ནང་བཞིན་འགེངས་ཤོག་དེ་འགོ་ནས་ཡང་བསྐྱར་ཅིག་བསྐུར་གནང་བྱས་རེད་བ། ཨ་ནི་གང་ཅི་དུས་ཐོག་ལ་གཟའ་ལྷག་པ་ཚེས་25་གི་ཆུ་ཚོད་6་པ་ལ་ཡིན་གཅིག་མིན་གཅིག་དེ་ནི་ཕུལ་རོགས་གནང་ཟེར་བ། དེ་ཨ་ནི་ང་ཚོ་སུད་སི་དང་ལིག་ཏེན་ཤི་ཊན་བོད་མི་མང་གི་སྒྲིག་འཛུགས་ཀྱི་ཚབ་ནས་ཞུས་ནས་དེ་ནི་གང་ཅི་ཁྱེད་རྣམ་པ་ལ་འབོད་སྐུལ་ཞུ་གི་ཡོད་ལ། ཨ་ནི་བཀའ་དྲིན་ཆེ་ཟེར། ཐུགས་རྗེ་གནང་།